དེ་རིང་སྐྱིད་པོ་ལྟ་གི་འདུག་ལ། ད་རྫིག་ཤོས་ག་ཅིག་རྫིག་ཤོས་ཅི་མ་ཅིག་སྐྱིད་པོ་ལྟ་གི་འདུག་ལ་ཡ། ཉལ་ལེ། ག་དུས་ནས་སྤྲད་དེ་ངོ་མ་ཨ་མ་ལ་ཡོད་པ་མ་ནི་གང་དེ་ཡོད་ཤི། ཨ་བུ་ཕྲུ་གུ་གཅིག་སྤྲད་འདུག་ཨ་བུ་ཨ་མ་གཅིག་སྤྲད་འདུག་ཤི། ཨ་ཅེ་གཅིག་སྤྲད་འདུག་འདི་ང་མ་རེད། འདི་ང་མ་རེད། ང་མ་རེད་ལེ། ཡ་ལེན་ད། ཨ་ཅེ་རེད་ཨ་ཅེ། ཨ་ཅེ་གི། ཨ་ཅེ་བསྐུར། ད་ཨ་ཅེ་ཁ་ཤོ་ཨ་ཅེ་ལས་ཀ་མེད་བ། ཨ་ཅེ་གི་སར་པ་རའི་ཛི་བྱེད་ལ། ཨ་མ་ལ། ཨ་ཅེ་ནི་ཕ་གོ། ཨ་ཅེ་སར་པ་རའི་ཛི་བྱེད་ལ། ཧོ་སེ། Thank you so much. ཨ་མ་དགའ་དགའ་ཚེ་རིང་ཚང་མ་ལོ། རྗེ་བཙུན་འཕགས་མ་སྒྲོལ་མ་ལགས། རྗེ་བཙུན་འཕགས་མ་སྒྲོལ་མ་ལགས་ཀྱིས་སྐྱོབ་ཐག་ཆོད་སྐྱོབ་དགོས་ད་ཚང་མ་ལོ་ལ། ཝའོ། ད་གཙང་མ་སེ་ལེ། ད་གཙང་མ་སེ་ལེ། ཨ་བུ་ཕྲུ་གུ་གཅིག་སྤྲད་འདུག་ཨ་བུ་ཨ་མ་གཅིག་སྤྲད་འདུག་ཨ་ཅེ་ལ་ཨ་ཅེ་ད་མོ་མ་གོ་ན་དྲུག་ད་ང་ལ། ཨ་ཅེ་མོ་ལ་ཁང་གླ་སྤྲད་དགོས་རེད། ཨ་མ་ཤོད་ཀྱང་བེ་བི་ལ་དཔེ་འདི་དོ་ན། རྫིག་ཤོས་ན། རྫིག་ཤོས་སྤྲད་སྒོར་མོ་500་ཞིག་རྫིག་ཤོས་སྒོར་མོ་500་ཞིག་སྤྲད། སྒོར་མོ་500་རྫིག་ཤོས་རེད། དེ་ཉོ་དེ་ལྟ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 ། རྫིག་ཤོས་རྫིག་ཤོས་ག་ཉེ། རྫིག་ཤོས། འདི་ཨོན་ལའིན་ལྔ་འོ། རྫིག་ཤོས་ལ་དེ་ནས་ཡོང་དེ། དེ་ནས་ཡོང་དེ། རྫིག་ཤོས་ལ་ཨོན་ལའིན་ལྔ་འོ་དེ། དེ་རྫིག་ཤོས་ལ་ནི་ཡོང་དེ། ཝ། ད་ཨ་མ་དཀར་མོ་ཤི་ཨ་འདི་ནི་དེ་དེ་བ། ཨ་འདི་འདི་གི་ཤི་བ་ག་ཨ་ནི་ཝའི་པར་དང་གཅིན་པ་བཏང་ས། སྔོན་མ་ཡིན་ན་ལོག་གེ་ཨེ་འདྲ་ཆེན་པོ་གོར་ཏིང་གོར་ད། དང་པོ་སྒྲོལ་མ་ལགས་གོ་ལ། དེ་ད། དེ། སྔོན་མ་ང་གི་ལོག་གེ། ཧ་གོ་གོ་མ་ར་ཡ། སྔོན་མ་དང་པོ་ཧ་གོ་གོ་མ་ར། དེ་ད། ཨེ་འདྲ་གོར་ཏིང་གོར་གེ། ཨེ་འདྲ་གོར་ཆེན་པོ་ར། ཨེ་འདྲ་གོར་ཆེན་པོ་ཏིང་གོར་ད། ཡེ་ཤེས་ཀྱང་ཟླ་བ་གཅིག་འདང་གི་མི་འདུག་ཨ། ཉི་མ་20་མ་ཟིན་ང་ཚོ་རྫོགས་འགྲོ་འདུག་ཨ་ཡ། ཨ་ཡ་ཧབ་ཏ་གཅིག་ངེད་ལ་མ་ལབ་ན་ར་མགྱོགས་པོ་སླེབས་ཀྱི་མི་འདུག་ཨ། ད་ཨ་མ་ཏེས་ཨའི་ཌི་ཡ་ཏེས་སྤྱང་པོ་ཆགས་ཡིན་འདུག་ད། ད་ཕྱེད་ཀ་ཆུ་བར། དེ། ཨེ་རེ་ཤེས་ཡིན་གྱི་ང་གྲོགས་མོ་གཅིག་གིས་ལབ་ས། དེ། ཕྱེད་ཀ་ཆི། གྲོགས་མོ་གཅིག་གིས་ལབ་ས་ཕྱི་ལ་དེ་འདྲའི་འགྲོ་སོང་ག་འདྲ་ལ་མི་ལ་འགྲོ་སོང་ནང་ཕྱི་ལ་དང་ཨེ་འདྲ་ཤེས་ར་དེ། ཨེ་འདྲ་ཤེས་ར། ཕྱེད་ཀ་ཕྱིར་ཏག་ཏག་ཨེ་ཕྱེད་ཀ་བཏང་ར་ཨ་མ་ད་ལྟ་ཕྱེད་ཀ་རྫོགས་མ་སོང་། ཟླ་བ་གཅིག་ལྷག་བཏང་གི། དཔེ་ཡག་པོ་འདུག་དེ་ཕྱེད་ཀ་བཏང་གི་ར། དེ། ཨེ་འདྲ་གཉིས་ཆར་དེ། ར། ར། ཧོ་སེ་རྫིག་ཤོས་ཨེ་འདྲ་བྱེད་དགོས་རེད་ད་ཧོ་སེ། ཁྱོད་ཁ་ལ་ཡ་ད་འདི་ག་ལ། What do you wanna say? ཁྱོད་ཁ་ལ་ཡ་ལེ། ཁ་ཉན་པ་དཔེ་ར་རྫིག་ཤོས་ར། ཁ་ཉན་པ་དཔེ་ར་ཁ་གྲག་ཤེས་ངོ་མ་ད། སྤུ་གུ་དང་གཅིག་པ་གཅིག་རྐྱང་རེད། ཁ་ལས་ཁ་ལས་རྫིག་ཤོས་ཁ་ལས། ཨ་ཅེ་ཡིན་ལ། ཨ་ཅེ་བཀའ་དྲིན་རེད་ལ། ལ་ད། ཨ་ཅེ་བཀའ་དྲིན་རེད་ལ། ག་ལེ་ག་ལེ་སུད་སི་ལ་ཁྱེར་འགྲོ་ཡ་རེད་ལ་སྤུན་ཚ་ཡིན་ར། མཛེས་མ་རྩ་ལ་ཁྲིད་ཀྱི་རེད་ལ། མཛེས་མ་རྩ་ལ་ཁྲིད་ཀྱི་ད། མཛེས་མ་རྩ་ཁྲིད་ཡ་ད། ཀི་ལོ་ཀི་ལོ་ད་ཉུང་ཆུ་ར། ཀི་ལོ་ཉུང་ཡ་ག་ན་ཀི་ལོ་ད་ཤིན་པོ་ད། ཁོ་ཌའེ་ཊི་ཆི་ར་འགྲོ་ཡ་རེད་ཞེས་པ་ཁོ་ཀི་ལོ་ཆེ་འགྲོ་ར། ད་ས་འདིར་ཁོ། ཨ་མ་ལགས་ག་འགྲོ་ཡ་ལ་གས། ཨ་མ་ལགས་སྒྲོལ་མ་ལྷ་ཁང་འགྲོ་ཡ། སྒྲོལ་མ་ལྷ་ཁང་། ཁོ་མཚོ་པད་མ། མཚོ་པད་མ། མཚོ་པད་མ། ཨ་མ་མཚོ་པད་མ་ཞིག་འགྲོ་ན་སུ་ལིང་མ་ད། ཨ་མ་གི་ཨ་མ་སུམ་ལ་ཨ་མ་ལ་ཡོད་ཨ་ཅེ་ལ་ཨ་མ། ཨ་ཅེ་ལ་སྐུ་མོ་ག་ལ་ཡིན་ད་ནི་ཁ་ཤི་ཀུར་ད། སར་པ་རའི་སི་ལ་སར་པ་རའི་སི་རྙིང་པ། ཡོ་ཤེས་རྒྱལ་བ་ལ་ས་སྐུ་གོ་མི་འདུག་ཨ་མ་ཨ་བུ་ཕྲུ་གུ་ཨ་བུ་ཀ་མ་བཀའ་དྲིན་སྐུ་གོ་མི་འདུག་ཧ་ལོ་ཧ་ལ། ཨ་བུ་ཀ་མ་གཅིག་སྤྲད་འདུག་ཨ་བུ་ཕྲུ་གུ་གཅིག་སྤྲད་འདུག་སྤྲད་འདུག་ལབ་གོ་མི་འདུག་ཡ་ཤེས། འདི་དོ་དེ་ནི་ཅིའུ་དོ་དེ་ནི་ཨ་ཅི། ཨ་ཅི་སྤྲད་ཨ་མ་སྤྲད་ཨ་བུ་ཕྲུ་གུ་སྤྲད། ངས་ཅི་ལབ་གས་ཚང་མ་ལ། Advice to all of you, wherever you have, you know ར། ཁ་ཅི་ལོ་གས། སྐྱིད་པོ་འདུག་མི་འདུག་ར། སོ་སོ་སྐྱིད་པོ་འདུག་མི་འདུག་ར། སོ་སོ་བསམ་བློ་གི་འགྲོ་སྟངས་རེད་ར། མི་ཟེར་གི་དེ་ག་རེ། དེ་ཡོད་ར། ག་རེ། ལ་ལ། འཁོར་བ་འཁོར་བ་ག་རེ། འཁོར་བ་སྡུག་བསྔལ་རྒྱ་མཚོའི་ག་རེ་ཁབ་ཀྱི་བདེ་བ་སྤུ་ཙམ་མེད་ལབ་འདུག་ཨ། འོ་འདི་ག་ཞིག་ལབ་དགོས་ལབ་ན། འཁོར་བ་ཅིག་ཟིན་ཚར་དུས་ར་ཆེན་པོ་ཆུང་ཆུང་ག་འདྲ་ཟིན་ན་ར། སྡུག་བསྔལ་མེད་པ་སུ་གཅིག་ལ་ཡོད་མ་རེད། ཧ་གོ་ས། མཚམས་མཚམས་སྡུག་བསྔལ་ཡོད་རེད། མཚམས་མཚམས་སྐྱིད་པོ་ཡོད་རེད། མཚམས་མཚམས་སྡུག་བསྔལ་ཡོད་རེད། དེ་རིང་སྡུག་བསྔལ་ཆགས་ན་སང་ཉིན་སྐྱིད་ཐག་ཆོད་ཡོད་རེད། སང་ཉིན་སྡུག་བསྔལ་གནངས་ཉིན་ཡང་སྐྱིད་ཐག་ཆོད་ཡོད་རེད་བ། ཨེ་འདྲ་ཞིག་ཡིན་ན་སོ་སོ་གི་སེམས་ཅིག་འདུག་ཨ། སེམས་འདི་གི་བདག་པོ་རྒྱག་དགོས། ཏིས་ཏིས་སྡུག་བསྔལ་ཆགས་ན་ར། ཆུང་ཆུང་ཞིག་སྡུག་བསྔལ་ཅིག་བྱུང་ན་ར། བྱུང་སྲིད་ར། མི་སུ་ཡིན་ན་སྡུག་བསྔལ་ཡོད་ར། ཡ་སྡུག་བསྔལ་མེད་མཁན་སུ་ཡོད་ད། སྡུག་བསྔལ་ཆུང་ཆུང་བྱུང་ན་ར། སེམས་འདི་གི་ཆེན་པོ་ཆགས་ཀྱི་འདུག་ཨ། འོ་འདི་ནམ་ཡང་བྱེད་རྒྱུ་མེད། འདི་ག་དུས་སྐྱིད་པོ་མཐོང་གི་མ་རེད། ཨ་ནི་སྡུག་བསྔལ་ཆེན་པོ་ཅིག་མཐོང་ན་ར། འདི་ར། ཆུང་མདོག་ཁ་པོ་མཐོང་གི་རེད། ག་རེ་ཟེར་ན། ད་འཁོར་བ་སྡུག་བསྔལ་རྒྱ་མཚོ་རེད། ད་སྡུག་བསྔལ་དགའ་བོ་སྐྱིད་པོ་ག་རེ་ན་བ་རེ་བ་རེ་འགྲོ་ཡ་ཆོག་ འདི་རེད་ཨ་བསམ་ནས་ར་སོ་སོ་སེམས་ཀྱིས་མར་ནེམ་ཐུབ་ན་ག་དུས་ཡིན་ནའི་ར་ཅིག་ཡོད་ཨ། ཨ་མ་འདི་ལ་ག་རེ་སྡུག་བསྔལ་ཅིག་མི་འགྱུར་ཨ་མ་སྐྱིད་མདོག་ཁ་པོ་འདུག་ཀྱང་ག་དུས་མཐོང་ན་སྐྱིད་མདོག་ཁ་པོ་མཐོང་གི་འདུག་ཡ་ཅིག་ལབ་ཡ་ཅོ་ཨ། འདི་རང་བཞིན་མེད་འདི་འདྲ་ཆགས་འགྲོ། ལྷ་ངོ་ལ། Advice to you all of the wherever you have ར། ཨ་ནི་གཉིས་པ་དེ་ག་ལ་གས་ག་བ་ཡོད་ན་ད། Wherever you have ར། ག་བ་ས་ག་བ་ལ་ཡོད་ན་ར། ཕྱི་རྒྱལ་ཡིན་ན་ར་གཞིས་ཆགས་ཡིན་ན་ར་ག་བ་ཡིན་ན་ར། Be kind, be kind. ཧ་གོ་ས། Be kind བྱས་ན་ཆོས་ཀྱི་ཡོད་ནས་མེད་ན་རྩ་བ་དེ། Be kind, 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 be kind བྱས་ན་ཨ་ནི། Don't worry, be happy. So family ཡིན་ན་རེད། སོ་སོ་ག་བ་འགྲོ་ནས་པི་ར་སོ་སོ་ཧེ་པི་རེད་ཡིན་ག་ར། ག་ཡིན་ཟེར་ན་be kind འདི་ཚང་མ་ཧ་གོ་ར། རེད་མ་རེད། ཡག་ཤོས་འོ་འདི་རེད་ཤག་ད་ཆོས་བྱེད་ན་འདི་ཀློག་ན་ཀློག་མ་ཀློག་ན་མ་ཀློག་ར། Wherever you have, be kind. སེམས་པ་བཟང་པོ་བྱེད་ལ། སེམས་པ་བཟང་པོ་བྱེད་རོགས་གནང་ལེ། མི་ལ་ག་ཚོད་རོགས་པ་བྱེད་ཐུབ་ཐུབ། པེ་ཤག་གི་རོགས་པ་བྱས་ད་ང་ཚོ་དཀའ་ལས་ཁག་པོ་ར། རང་གི་ཚོ་སོ་སོ་ལ་ཡོད་ན། ཡོད་ན་པི་ཁ་ཤས་ཡང་བྱེད་ཐུབ་ཀྱི་མ་རེད། སེམས་ཀྱི་སླེབས་ཀྱི་མ་རེད་ར། ཡང་མེད་ན་པི་བྱེད་དགོས་བསམ་མཁན་དེ་འདྲ་མང་པོ་ཡོད་ར། ད་སོ་སོ་ལ་སྦ་ཁུག་ལ་ལྟ་གི་ལྟ་གི་ར། ཐིགས་པ་ཟེར་བའི་རྒྱ་མཚོ་ལ་ཏིས་ཏིས། མང་ཉུང་དགོས་མ་རེད། མང་པོ་མང་པོ་བྱེད་དགོས་མ་རེད་ད། ཐིགས་པ་ནང་ལ་ཏག་ལ་སྒོར་མོ་10ཅིག་འཛུལ་ན་ཐིགས་པ་ནང་འཛུལ་ཚར་རྒྱ་མཚོ་ནང་ལ་ཡར་བཏོན་ཐུབ་མང་པོ་དེ་འདྲ་རེད་ལེ། ཨ་ནི་ཚང་མ་ལོག་ལ། Happy happy རྗེ་བཙུན་འཕགས་མ་སྒྲོལ་མ་ལ་གསོལ་བ་བཏབ་ཀྱི་ཡོད། ཕྱི་ནང་མི་ཚང་མ་ལ། ཨ་ནི་ཚང་མ་ལ་དགའ་བོ་ཞུ་སྐྱིད་པོ་ཞུ། བྱ་བ་ལམ་འགྲོ་ཡོང་བ་བསམ་དོན་ཐམས་ཅད་འགྲུབ་པ་ཤོག་ལ་སྨོན་ལམ་ཡོད་དོ། ཨ་མ་ལགས་སྒྲོལ་མ་ག་དུས་འདོན་ནས་རེད། ཚང་མ་འཛམ་བུ་གླིང་བོད་ཁོ་རང་དཀར་ཟས་ལ་མ་ལྟོས་པ་ཞུ། འཛམ་བུ་གླིང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་སྨོན་ལམ་ཡོད། Especially to my daughter. Thank you so much. ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས། ཨོ་ཁེ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཨོ་ཁེ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཁྱོད་རང་ཚོ་ད་ཅི་ཨ་མ་ལགས་ཀྱི་བི་ཌི་ཡོ་དེ་མཐོང་ཡོད་ཀྱི་རེད། ཨ་ཅེ་གི་པེ་ཤ་བསྐུར་སོང་བ། སར་པ་རའི་སི་བྱེད་རོགས་བྱེད་ལ་སེམས་ཅན་མེད་ཀྱི། ཡ་དེ་ནས་ཨ་མ་ལགས་ཇོ་སྐྱེས་དོན་གྲུབ་ག་རེ་རྫིག་ཤོས་ག་ཅིག་གཅིན་པ་དང་གཙང་མ་བཟོས་དུས་དོ། ཨ་ནི་སར་པ་རའི་སི་ཅིག་བྱས་ཡིན་པ། ཨ་མའི་བསམ་པ་ལ་ཡང་ངའི་པེ་ཤ་སྤྲད་ཀྱི་འདུག་བསམ་དོ། No, it's my sister. ཨ་ཅེ་གིས་ཨ་མ་ལ་སྒོར་མོ་5000ཅིག་ཡིན་པ་སྤྲད་སོང་། སར་པ་རའི་སི་སྤྲད་རོགས་བྱེད་ལ། དེ་ནས་ཀརྨ་རྡོ་རྗེ་ལ་ཡི་པེ་ཤ་ཅིག་བསྐུར་སོང་། སྒོར་མོ་5000ཅིག་དེ་ནས་ང་ལ་ཡི་བར་ཌེ་ག་ཅིག་ད་བར་ཌེ་ག་ཅིག་ཡང་ང་ལ་ད་འདིར་ཤ་བར་ཌེ་གིཕ་ཊི་སྒོར་མོ་1000ཅིག་བསྐུར་སོང་། ཨ་ཅེ་ལ། Thank you so much. ད་དེ་ཡང་སྒོར་མོ་1000དེ་ག་རེ་བྱེད་དགོས་འདུག་ལྟ་བར་ད་ཡང་བར་ཌེ་གིཕ་ཊི་ཅིག་ཉོ་བ་མ་རེད་ང་རང་ང་རང་། འོ་དེ་འདྲ་རེད། ཨ་ཅེ་ལ། Thank you. ཉ་ཅི་པ་ང་ལ་བར་ཌེ་གིཕ་ཊི་སྤྲད་པ་ལ། Thank you so much. ཡ་ད་དེ་རིང་གནམ་གཤིས་ཡག་པོ་འདུག་དེ་རིང་ཊུ་སི་ཌེ་རེད། ཊུ་སི་ཌེ་ཡིན་དུས་ཡང་བི་ཌི་ཡོ་དེ་བཟོ་ཡ་རག་རེད། ཁ་སང་ནས་ཀེ་ཧྥེ་ལ་བི་ཛི་ཆགས་བསྡད་འདུག་བི་ཌི་ཡོ་དེ་ཆ་བཟོ་ཡ་རག་མི་འདུག་ར། དགོངས་འགལ་མེད་པ་ཞུ། ད་ཀེ་ཧྥེ་བཙུགས་ཚར་འདུག་ཀེ་ཧྥེ་བི་ཛི་ཆགས་ན་བི་ཌི་ཡོ་ཤི་ར་ཤི་ར་བཟོ་ཡ་རག་མ་ར། འོ་འདི་འདྲ་རེད། ཨ་ནི་ཁྱོད་ཚོ་སྟོན་གྱིན་སྟོན་གྱིན་ཆུ་བ་ཚང་མ་ལ་བདེ་བོ་ཡིན་གྱི་ར། ཨ་ཡ་ལག་པ་ན་སི་དེང་སང་ད་བི་ཌི་ཡོ་ཤི་ར་ཤི་ར་བཟོ་འོ་མ་ར། དེ་དེ་ཤི་ནོ་ཨ་འདྲེ་རུ་ཀེམ་ར་འདྲེ་སིམ་ལ་ལག་པ་མགྱོགས་པོ་མགྱོགས་པོ་ན་འགོ་བཙུགས་འདུག་ད། ད་ཁ་སང་དེ་སྔོན་དེ་བ་སི་ཊེན་ཌི་སྒང་ལ་བཞག་ཆུ་བ་ར། ད་དེ་རིང་ངས་སི་ཊེན་ཌི་མ་བྱས་བྱས་ལག་པ་རང་གི་སིམ་སྐད་ཆ་བཤད་དེ་ཡ། ཡ་ཡ་ནི། ཡ་ཡ་དེ་ངས་སྟོན་གྱིན་སྟོན་ཆོག་ད་དེ་རིང་ཁ་ཆིག་ཏུ། Right, all right. ད་དེ་ང་ཚོ་དེ་ཀྲའི་ཇོང་ཀེ་ཧྥེ་སླེབས་བསྡད་ཡོད། ཚེ་རིང་། ཨ་ནི་ཆོལ་མོག་མོག་དང་། ལྕིང་མོ། ཨ་ལུ་དག་ཟེ། ཨེ་མ་དག་ཟེ། ཨེ་མ་ཅི་ཀིན་དག་ཟེ། འོན་ཏེ། བ་བའི་སུ་ཏི་ཀོ། ད་འོ་དེ་ཟ་ཡང་ད་དེ་རིང་སླེབས་ཐོག་ཕྱིན་པ་དེ། ཕར་འདུག་དེ། ད་དེ་རིང་སླེབས་ཐོག་ཕྱིན། དེ་རིང་ཁ་ལག་དེ་ཟ་ཐོག་ཕྱིན་ད། ཧ། དེ་ངས་ད་ཚོ་ཀེ་ཧྥེ་ཅིག་ཟ་ར། དེ་རིང་ད་ཌའི་རེག་ཁོ་ར་དེ་ཟ་ཐོག་ཕྱིན། འདི་བྱས་ནས་ཡང་DIY རེད་ག་རེ། DIY། Doctor DIY། Doctor DIY ལ་འགྲོ་ཡ་རེད་ད་ཡ་མ་རང་བྱས་ཡ་དེ་ཅིག་ལྟ་ཡ་རེད་དེ་མོ། ཁ་ལག་ཅིག་ཟ་འོ་ར། དེ་རིང་ཁ་ལག་ཞིམ་ཉམས་འོ་པེ་དེ་ད། ཟ་དུ་ཅིག་ཟ། རྒྱ་མཚོ་རྒྱ་མཚོ་རི་སྐོར་གཏོར་ད་ཞིམ་ཉམས་འོ་ཟ། ཞིམ་ཉམས་འོ་ཟ། ཨ་བ་དེ་བ་དེ་ཁ་དེ་ཁ་དེ། ད་རྒྱ་མཚོ་ཕ་ལོབ་ཅེ་ཟ་ཡིན་ནི། ཟ་ཁང་དང་དེ་ཚོ་གི་ད་ཚེ་རིང་སྐད་བཏང་ཡ་ཟེར་ཟ་ཡིན་ནི། ཚེ་རིང་། ཟ་ཡིན། ཟ་ཡིན་ནི་ཚེ་རིང་སྐད་བཏང་ཡ་ཟེར་ད། རྒྱ་མཚོ་ཕ་ལོབ་ཅེ་ཟེར་ད། ཕ་ཇུ། ཨ་མ་ཕ་ཇུ། ཕ་ཇུ་ག་འདྲ་ཆུང་པོ་ཆུང་། གཅིག་གཉིས། གསུམ། བཞི། ལྔ། དྲུག་དཔེ་ཆུ་དང་ཁ་ལག་ཡོད།